ཆི་ཆི་ལབ་པ་སོང་ཡིད་ཡག་བྱུང་ཨེ། ད་རྨོ་མོ་ཡིད་ཡག་པོ་བྱུང་སོང་ག། ཐོབ་པ་འདུག་ད་སློབ་གྲྭ་རེད། ཡ་ཚང་མ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་སྔ་དྲོ་བདེ་ལེགས། ད་དེ་རིང་ཨ་ནི་ད་ལྟ་ཨ་ནི་ད་ཆུ་ཚོད་7་དང་ཕྱེད་ཀ་འདྲ་ཞིག་རེད་ཤག། ད་དེ་རིང་ཨ་ནི་ཆོས་སྐྱིད་སློབ་གྲྭ་ཨ་ནི་ཨག་གླིང་ཡན་སློབ་ལ་ད་དེ་རིང་ཨ་ནི་དེ་རིང་སློབ་གྲྭ་གི་ད་སློབ་གྲྭ་གསར་འཛུགས་ཀྱི་ཨ་ནི་དབུ་འབྱེད་མཛད་སྒོ་རེད་རེད་བ། རྣམ་པ་ལྷན་རྒྱས་ཚོ་ངས་ད་ལྟ་ཨ་ནི་ད་ཆོས་སྐྱིད་ལེན་ག་འགྲོ་ཡ་ཡིན། ད་དེ་རིང་ཨ་ནི་ཆོས་སྐྱིད་སློབ་གྲྭ་ད་ཉི་མ་དང་པོ་དེ་ཨ་ནི་ག་འདྲས་བརྙན་ཐུང་ངས་གང་ཐུབ་ཐུབ་ཞིག་རྒྱག་ཐུབ་ཡ་གི་ཨ་ནི་ཐབས་ཤེས་བྱེད་དགོས། རྣམ་པ་ལྷན་རྒྱས་ཚོ་མུ་མཐུད་ནས་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། ཚང་མ་སྔ་དྲོ་བདེ་ལེགས། སྐྱོར་དང་། ཞལ་འདོན་སྐྱོར་དང་། ཤོ་མ། ཨོམ། ཨོམ། ཨོ། ཨ་ཡ། ཨ་ཡ་ཨོ། བ་ཅ། བ་ཅ། ན། ན། ཏི་ཏི་ཏི་ཏི། ཆོས་སྐྱིད་དེ་སློབ་གྲྭ་འགྲོ་ཡ་ལ་དེ་རིང་སྒྲིག་ཆས་གྱོན་དགོས། ད་དེ་སྒྲིག་ཆས་ཐེངས་མ་དང་པོ་གྱོན་དགོས་རེད། ཨོ། གི་དེ་ད་ལྟ་དེ་རིང་གྲ་སྒྲིག་བྱེད་ས་རེད་དེ། དེ། ཆོས་སྐྱིད། ད་ནི་གྲ་སྒྲིག་བྱེད་དེ་ཤི་དེ། དེ་རིང་སྒྲིག་ཆས་ཉི་མ་དང་པོ་གྱོན་དགོས། ད་ཆོས་སྐྱིད་ད་ཚ་པོ་ད། ཁྱོད་སློབ་གྲྭ་འགྲོ་ཡ་ར། སློབ་གྲྭ་ཟེར། ཡ་ད་ཆོས་སྐྱིད་དེ། ཅི་ཡན་སློབ་གྲྭ་འགྲོ་ཡ་ལན་ཟེར། སློབ་གྲྭ་འགྲོ་ཡ་དེ་ཉི་མ་དང་པོ། ཨོཾ་ཨ་ར་པ་ཙ་ན་དྷཱིཿ་དེ་སྐྱོར་སྐྱོར་སྐྱོར། ཨོ། ཨོཾ་ཅེ་ར་ཁ་རེ། ཨོ། ཨོཾ། ཨོཾ། ཨ་ཡ། བ་ཅ། ན། ཏི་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 ཏི། ཆོས་ཀ་ཁ་ག་ང་སྐྱོར་ད། ཁ། ཨ། ཁ། ཁ། ཨ། ཨོཾ། ཨ་ཡ། བ་ཅ། ན། ཏི་ཏི་ཏི་ཏི། ག། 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 ང། ང། ཅ། ཅ། ཆ། ཤ། ཆ། ཆ། ཇ། ཇ། ཉ། ཉ། ཏ། ཏ། ཐ། ད་ཟ་བ་བ་ཟ། བག་ལེབ་ཟ་གི་ཟ་གི་ལྟ་དེ་ཤི་ཏེ། ཆུ་ས་ད། ཆི་ཆི་ལབ་པ་སོང་ཡིད་ཡག་བྱུང་ཨེ། ད་རྨོ་མོ་ཡིད་ཡག་པོ་བྱུང་སོང་ག། རྨོ་མོ་ཐུབ་འདུག་རྨོ་མོ་ཐུབ་འདུག་ཐུབ་པ་འདུག་ད་སློབ་གྲྭ་རེད། ཨན་ཟེར་འདུག་ཡ་ད་སློབ་གྲྭ་འགྲོ་ཡིན་ཟེར། ཉི་མ་དང་པོ་ཡིན་ཟེར། ཉི་མ་དང་པོ་སློབ་གྲྭ་འགྲོ་ཡིན་ཟེར། པོ། མོ། ད་སློབ་གྲྭ་འགྲོ་དུས་ཆུ་ང་གཉིས་ཀ། ད་ཆུ་ང་གཉིས་སློབ་གྲྭ་འགྲོ་དུས་ད་ཆུ་གི་ད། ཆུ་གི། འགྲོ། དེ། ཨ་རྒྱ། སློབ་གྲྭ་ལ་འགྲོ་ཨ། སློབ་གྲྭ་འགྲོ་ཡ་ད་ཨ་དེ་སོང་སོང་། ད་འགྲོ་འགྲོ། སློབ་གྲྭ་འགྲོ། ཕྱིར་འགྲོ། ཡ་ད་ཆུ་ང་གཉིས་དེ་ཨག་གླིང་ལམ་ཁ་སླེབས་ད་ཆུ་ག་འདྲ་ཡག་པོ་འགྲོ་གི་འདུག་ཆུ་སློབ་གྲྭ་འགྲོ་ཡིན་པས། ཨོ་ཆོས་སྐྱིད་སློབ་གྲྭ་དེ། TCV ཨག་གླིང་བྷྲན་ཆི་སི་ཀུལ་དེར་ད་སྒེར་དེ། སྒེར་དེ་དོ། དེ་ད་ཆོས་སྐྱིད་ད་ང་གཉིས་རྐང་པ་མ་བཀྲུས། རྐང་པ་གཡས་བརྐྱང་རྒྱུག་དེ་ཆོས་སྐྱིད་སློབ་གྲྭ་ག་ཅི། རྒྱ་སྒོ། སློབ་གྲྭ་རྒྱ་སྒོ་ནང་འཛུལ་སོང་། ད་ཆོས་སྐྱིད་རྩེད་མོ་རྩེ་འགོ་བཙུགས་ཚར་སྟེ། ཆོས་སྐྱིད་རྩེད་མོ་ཞེ་པོ་རྩེ་ཡིན་སྟེ། ཆོས་སྐྱིད། ཆོས་སྐྱིད། ཝེ། འདི་ཆོས་སྐྱིད་ཁོང་ཚོ་རྩེད་མོ་རྩེ་ས། ཆུ་རྩེད་མོ་རྩེ་དེ་རྩེ། འོ་རྩེ་ཡ་རྩེ། ཡ་རྩེ་རྩེ། ག་ལེ་རྩེ་ལོ། འོ་རྩེད་མོ་རྩེ་སྟངས་ཤེས་ཡོད་ས་རེད་འདི། ཁོ་ཚོ་བེ་བི་རུམ་ལ་ཡག་པོ་ལ་ཡོད་ཟེར་དེ་ད། ཡ་ད་བཏང་ཡིན་ད་བཏང་། ཝ། སིབ། གང་འདྲ་སི་པིཌ་ཚོ་འདུག་ད། གཅིག་པ་རེད། ཨ་ལེ་ལོ་གཅིག་མཐོ་བ་རེད་སི་ནར། འདི་རྩེད་མོ་རྩེ་ཤེས་འདུག་དེ་ལོ་གཅིག་སི་ནར་དེ། ཆུ་ཤོག་ཆུ་ཤོག་ང་བཏང་། ལག་པ་ཡག་པོ་འཐམ། ང་ཤོག་ཨུ་པ་ལེ། དེ་རྩེད་མོ་རྩེ་ས་ཁྱིམ་ཐོག་གོ་རི་མོ་བྲིས་ཤིག་དེ། རི་མོ་གང་བྱུང་མང་བྱུང་། ཆུ་གེ། ཡ་བཏང་། ཨ་ཁྱེད་ཚོ་བཏང་ཡིན་ད། སྐར་མ་ཧབ་ཏུ་བཞག་སྐར་མ་2་འགྲིག་ཨོ། ཆུ་སྐར་མ་2་འགྲིག་ལོ། ཤེས་ཀྱི། སྐར་མ་2་འགྲིག་སྐར་མ་2་ཨེ་འདྲ་འགྲིག་དེ། སྐར་མ་2་ཨེ་འདྲ་འགྲིག་འུར་ད། ཨོ་སྐར་མ་2་འགྲིག་ད་ཤོག་ད་ཤོག་གོ། ཆི་གི་ཞེས་ཏེ། ཨེ་ཞེས་པས། ཏེང་། ཏེང་། རྩེད་མོ་རྩེ། རྩེད་མོ་རྩེ་རྩེད་མོ་རྩེ་ཨོ། ཏེང་། ཏེང་། ཁྱུ་དོ། ཨོ་ཏེང་རྩེད་མོ་རྩེ་ཡར་ད། ཆུ་གི་གི་ལོ་གཅིག་སི་ནར་དེ། ཨོ། ག་འདྲ་རྩེ་གི་དེ། ད་ནེག་སི་ཆུ་གི་ནི་རྩེ་ཡར་ད་ལོ། ད་ལྟ་ཆུང་ཆུང་བཏང་འདུག་དེ་ད་ག་འདྲ་བཏང་གི་དེ། ལོ་གཅིག་ཆེ་ལ་སྟ་དེ་སི་ནར། ཨོ། ད་དེ། ཨོ། མགྱོགས་པོ་མགྱོགས་པོ་མགྱོགས་ལབ་ལེ་ཆ་སྤར་མི་ཚང་མ་འཛོམས་ཚར། མགྱོགས་པོ་མགྱོགས། ཨོ་ད་མགྱོགས་པོ་མགྱོགས་ལོ། ཨ་ཞུ་དགོས་ཚེ་འབའ་འགྲོ། མགྱོགས་པོ་མགྱོགས་ལ་འགྲོ་བ་ཞིག་ཆུ་གེ། མགྱོགས་པོ་མགྱོགས་པོ་ལབ་ར་མགྱོགས་པོ་མགྱོགས། དེ་ཁོང་ཚང་མ་འཛིན་གྲྭ་གཅིག་པོ་པོ་ལན་བསྒྲིགས་ཤིག་བསམ་གྱི། མི་ནེ་མི་ནེ། ཆུ་གེ། དེ་ད་ད་རིང་ཨ་ནི་སློབ་གྲྭ་ད་དེ་གསར་འཛུགས་ཀྱི་ད་མཛད་སྒོ་རེད། ཨག་གླིང་ཡན་སློབ་ལ་ར་འདི་ཕ་མ་རྣམ་པ་མང་པོ་ཞིག་སླེབས་ཤག་ར། ཐུགས་འགན་བཞེས་དགོས་ད་ཧ་ཅང་གལ་ཆེན་པོ་རེད། ཀྱང་ད་ད་རིང་སང་འགྲོ་ཞུ་ན་ཕ་མ་རྣམ་པ་ཚོ་མང་ཆེ་གཞོན་པ་རེད། ཨ་ནི་ཤེས་ཡོད་སྐྱོ་ཡང་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཕྲུ་གུ་ཤེས་ཡོན་ཐོག་ལ་ཨ་ནི་གལ་ཆེན་པོ་ཆགས་འདུག་དེ་ཡིན་དུས་རྣམ་པ་ཚོ་ལ་ཞུ་ཡ་ལ་རོ། ཨ་ནི་ཤེས་ཡོན་གྱི་ཐོག་ལ་ར་ཕྲུ་གུ་གི་ཤེས་ཡོན་ཐོག་ལ་ང་ཚོའི་ངོས་ནས་ཕ་མའི་ངོས་ནས་ཨ་ནི་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་འདུག་རྒྱབ་སྐྱོར་ག་རེ་གནང་དགོས་ཀྱི་འདུག་དེ་ཚོ་ཡང་ཕ་མ་རྣམ་པ་ཚོས་ཀྱིས་ཨ་ནི་འགན་བཞེས་རོགས་གནང་ཟེར་ཞུ་ཡ་གཅིག་ཡིན་རོ། ད་གལ་ཆེ་ཤོས་གཅིག་ག་རེ་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ད་བཟང་སྤྱོད་སཱི་ཤེས་ཡོན་བཟང་སྤྱོད་ཅིག་ཡོད་རོ། ད་ལྟ་སློབ་གྲྭ་ཁག་ཆ་ཚང་ནང་ལ་ད་ལྟ་སཱི་ཤེས་ཡོན་བཟང་སྤྱོད་ཀྱི་ཆེད་དུ་ལ་དམིགས་བསལ་གྱི་ང་ཚོ་གི་ཚོགས་ཐེངས་ཚོགས་བཞིན་ཡོད་རོ། ཨ་ནི་འདིའི་ཐོག་ལ་ང་ཚོ་བཟང་སྤྱོད་གོང་འཕེལ་ལ་དགོས་ཡ། ད་ང་ཚོ་ཚོགས་ཐེངས་ཙམ་མ་རེད་རོ། སློབ་གྲྭའི་ནང་ལ་ཁོར་ཡུག་ཁོ་རང་གི་ནང་ལ་ཨ་ནི་བཟང་སྤྱོད་ཨ་ནི་བཀའ་མོལ་གནང་སྟངས་ཡིན་འགྲོ། སྐད་ཆ་བཤད་སྟངས་ཡིན་འགྲོ། ག་ས་རྣམ་འགྱུར་སྟོན་སྟངས་ཡིན་འགྲོ། ཨ་ནི་ཟ་སྟངས་འཐུང་སྟངས་འགྲོ་སྟངས་ཆ་ཚང་ང་ཚོས་ཀྱི་ད་བཟང་སྤྱོད་དེ་ཚོ་ག་རེ་ཟེར་ན་བཟང་སྤྱོད་ཀྱི་རྨང་གཞི་ཆགས་ཡོད་རེད་རོ། དེ་ཙམ་པ་ལ་ཕ་མ་རྣམ་པ་ཚོས་ཀྱི་ད་ལྟ་དེ་ང་ཚོ་སློབ་གྲྭའི་ནང་ལ་ཨ་ནི་ག་ས་བྱམས་བརྩེ་ལྡན་པའི་གི་ཨ་ནི་འཛིན་ཁང་བསྐྲུན་ཐབས། བྱམས་བརྩེ་ལྡན་པའི་གི་ཨ་ནི་ག་ས་སློབ་གྲྭ་གི་ཁོར་ཡུག་བསྐྲུན་ཐབས། འོ་ད་དེ་འདྲས་ཀྱི་ང་ཚོས་ཀྱི་ད་སྔོན་མ་གནང་གི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་འཛིན་ཁང་ཚང་མ་ལ་ད་ཅིག་ཕྲུ་གུ་གི་བསམ་བློ་ནང་ལ་འགྱུར་བ་ཤུགས་ཆེན་ཐེབས་པའི་ཆེད་དུ་ལ་ཨ་ནི་བྱམས་བརྩེ་ལྡན་པའི་འཛིན་ཁང་འདྲ་བོ་དང་རེད་བ། ད་ག་ནང་བཞིན་གྱི་བདེ་སྐྱིད་ལྡན་པའི་ཚོགས་ཁང་འདྲ་བོ། འཛིན་ཁང་དང་ཚོགས་ཁང་དང་ད་ཆ་ཚང་ལ་ང་ཚོས་མིང་བཏགས་བྱས་ནས་ག་ཟེར་ན་ཕྲུ་གུ་གི་ཁོར་ཡུག་དེ་འདྲས་ཀྱི་བཟོ་ཐུབ་པ་འདྲ་བྱས་ན་ཕྲུ་གུ་ལ་ཨ་ནི་རྨང་གཞི་ཁོ་རང་ནས་ང་ཚོས་ཀྱི་ད་བཟང་སྤྱོད་སྤེལ་ཐབས་དེ་དཔེ་གལ་ཆེན་པོ་རེད་ཟེར་བ། དེ་ཙམ་པ་ལ་གོང་ས་མཆོག་གིས་ད་ལྟ་སཱི་ཤེས་ཡོན་གྱི་ཐོག་ལ་ང་རང་ཚོའི་སློབ་གྲྭ་ཙམ་མ་རེད་རོ། ད་ག་ནང་བཞིན་འཛམ་བུ་གླིང་གང་ཚང་ལ་ཨ་ནི་བཟང་སྤྱོད་སྤེལ་ཡས་ཀྱི་ཨ་ནི་དམིགས་ཡུལ་གཙོ་བོ་ཞིག་རེད། དེ་ང་ཚོས་ཀྱི་ཨ་ནི་འགན་བཞེས་ཀྱི་རེད་བ། ད་ལྟ་ང་ཚོ་ཕྲུ་གུ་སློབ་ཕྲུག་ཆུང་ཆུང་དེ་ཚོ་ལ་ང་ཚོས་ཀྱི་དེ་འདྲས་ཀྱི་ཨ་ནི་རྨང་གཞི་བསྐྲུན་ཐུབ་ན་ཨ་ནི་མ་འོངས་པ་ཁོང་ཚོ་ཨ་ནི་འཛམ་གླིང་ག་བ་ག་ས་ལ་ཁོང་ཚོ་ཨ་ནི་འདུག་སེ་ལ་ཕེབས་དགོས་རེད། བོད་དུ་ཙམ་པ་ལ་ཨ་ནི་བོད་པའི་མི་རིགས་ཀྱི་ཕྲུ་གུ་འདི་བོད་པའི་ཕྲུ་གུ་འདི་ཚོ་ལ་ཨ་ནི་བྱམས་སེམས་ཀྱི་ གྱིས་ཨ་ནི་ག་ས་ཁོང་ཚོ་ལ་རྨང་གཞི་བྱང་ཆུབ་ག་ས་ད་ང་ཚོ་བྱམས་སེམས་དང་བཟོད་སྒོམ་དང་སྙིང་རྗེ་དང་དེ་འདྲས་ཀྱི་ཁོང་ཚོ་ལ་སེམས་པ་ནང་ལ་འདི་ཨ་ནི་དཔེ་ཤུགས་ཆེན་པོ་འདུག་ཟེར། དེ་ཚོ་ཨ་ནི་སོ་སོ་རང་ཙམ་མིན་པ་ཨ་ནི་ཁོང་ཚོ་འགྲོ་བྱས་ནས་ཨ་ནི་ཁོང་ཚོའི་ཁོར་ཡུག་ཆ་ཚང་ལ་སྤེལ་ཐུབ་ཡས་ཀྱི་ང་ཚོས་ཀྱི་འབད་བརྩོན་ཞིག་འདུག་འདི་གནང་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད་ཤག་འདི་རྣམ་པ་ཚོ་ལ་ཡང་ནན་པོའི་ངང་ནས་ཞུ་གི་ཡོད། དེ་ཡིན་ཙང་ཕ་མ་རྣམ་པ་ཚོས་ཀྱི་ཨ་ནི་སོ་སོའི་ནང་ལ་རོ་ཨ་ནི་བྱམས་སེམས་དང་བཟོད་སེམས་དང་དེ་འདྲས་གནང་ཡས་ཀྱི་དེ་འདྲས་ཁོར་ཡུག་ཅིག་ང་ཚོ་བསྐྲུན་ཐབས་ཀྱི་འབད་བརྩོན་གནང་རོགས་བྱེད་ཞུ་ཡས་ཡིན། ད་ང་ཚོ་ཕྲུ་གུ་ཆུང་ཆུང་ཡིན་ཙང་རྙོག་དྲ་ཚ་པོ་ཞུ་ཡོད་ནང་ལ་རོ། ཨ་ནི་ཕ་མ་དེ་ཚོས་བཀའ་ཡིག་ལ་ཕར་རྒྱུག་ཕེབས་ཀྱི་སྐད་ཆ་མང་པོ་མ་བཤད། མི་གཞན་པ་སྐད་ཆ་ལ་ཇུས་གཏོགས་མ་བྱེད། ཕར་རྒྱུག་ཕེབས་སྐད་ཚ་པོ་མི་འདུག་དེ་ཕྲུ་གུ་གཅིག་འདུག་གཉིས་འདུག་མོ་དེ་འདྲས་ང་ཚོ་གི་ཤོག་ཤིག་རྒྱག་པ་བཏང་བཏང་བཏང་དུས་ཙམ་པ་ལ་དེ་འདྲས་ཁོར་ཡུག་ཅིག་ང་ཚོས་བསྐྲུན་པ་རེད་ན་རྗེས་མ་ཕྲུ་གུ་དེ་སྤྱི་ཚོགས་དཀྱིལ་མ་འགྲིམ་དུས་ཙམ་པ་ལ་ཕྲུ་གུ་ཚ་པོ་དཔེ་ཆགས་ཀྱི་རེད། ང་ཚོ་ནང་ཕྲུ་གུ་ཁ་ཤས་ཡོད་རེད་ད། ག་དུས་ནས་གཅིག་གིས་ལམ་སང་ཕྲུ་གུ་སྐྱབས་ཆོག་ཆོག་རོ། གཅིག་གཅིག་ཕ་ལ་ཚུར་ལ་གཅིག་ལ་ན་ཕ་ལ་ཁ་ཁ་ལབ་ལྟ་ངན་དེ་འགྲོ་བ། དགེ་རྒན་ལགས་ཀྱིས་རྣམ་འགྱུར་སྟོན་ན་ན་ཁ་ཅིག་སྟོན་ན་ཡོང་གི་འདུག་དེ་ཚོ་ག་རེ་ཟེར་ན་ང་ཚོ་ནང་གི་ཁོར་ཡུག་གི་ཆ་ནས་རོ། ཁོར་ཡུག་བསྐྲུན་ཐབས་ཀྱི་ཆ་ནས་རོ། ཕྲུ་གུ་ཁ་ཤས་ཡང་སྐད་ཆ་བཤད་སྟངས་དང་དེ་ཚོ་དཔེ་ཞི་ལྷོད་པོ། དགེ་ལགས་ལ་བཀའ་མོལ་གནང་སྟངས་ཡིན་ན་རེད། རྣམ་འགྱུར་སྟོན་སྟངས་ནས་རེད། དགེ་རྒན་གཅིག་པུ་མ་རེད། ད་ང་ཚོ་ཕྱི་ཕྲུ་གུ་དེ་ཕྱི་ལོགས་འགྲོ་རོ། དེ་ཚོ་ལ་གཅིག་སོ་སོ་ལས་རྒན་པ་སྤུན་ཀྱག་དེ་ཚོ་ངོ་ཤེས་ཀྱི་ཡོད་ན་རེད་མེད་ན་རེད། གཅིག་ཨ་ཅག་མི་རྒན་པ་བུ་མོ་བྱས་ན་ཨ་ཅག་རྒན་པ་བུ་བྱས་ན་ཅོ་ཅོ་དེ་འདྲའི་སྐད་ཆ་བཤད་སྟངས་བཀའ་མོལ་གནང་སྟངས་ཁ་ཤས་ཡ་རབས་དེ་འདུག་བ། དེ་ག་རེ་ཟེར་ན་ནང་ནས་ཕ་མས་ཀྱི་ཁོར་ཡུག་བཟང་པོ་ཞིག་བསྐྲུན་པའི་བཀའ་དྲིན་ལ་བརྟེན་བྱས་ནས་ཕྲུ་གུ་དེ་ཕྱི་ལ་འགྲིམ་འགྲོ་དུས་ཙམ་པ་ལ་ཨ་ནི་གཅིག་བཟང་སྤྱོད་གང་ཟག་ཡིན་གཅིག་མིན་གཅིག་བསླབ་དགོས་ཡོད་མ་རེད། ཁྱོད་འདི་ལབ་དགོས་དང་འདི་ལབ་དགོས་འདི་ལབ་དགོས། ནང་ཁོ་རང་ནས་ཁོར་ཡུག་ཕ་མས་ཀྱི་བཟང་སྤྱོད་ཞིག་བསྐྲུན་སོང་ན་རོ། ཨ་ནི་དེ་འདྲ་གི་ཁོར་ཡུག་བཟང་པོ་ཞིག་བསྐྲུན་ཐུབ་པ་བྱས་ན་ཁོ་ལས་དེ་ཡ་རབས་བཟང་སྤྱོད་ཆགས་འགྲོ་གི་རེད། ད་ང་ཚོ་གལ་ཆེ་ཤོས་དེ་སློབ་སྦྱོང་ནས་གལ་ཆེ་དང་པོ་དེ་ང་ཚོ་བཟང་སྤྱོད་དེ་གལ་ཆེ་ཤོས་རེད། ངོ་ཤོག་གསུང་དུ་ང་ཚོ་ཕྱིའི་ཐར་སེམས་ཅན་ཚོ་ལ་དཔེ་མི་སྲིད་ཡ་གལ་ཆེན་པོ་འགྲོ་ཡོད་རེད། རོ། ད་ལྟ་ང་ཚོ་དེ་འཛམ་གླིང་ནང་ལ་ད་གཏོར་སྐྱོན་དང་སྦོམ་ཞུ་ཡ་དང་ད་དེ་མི་ཚ་ད་ལྟ་ཞུ་ཞིག་དེ་གཏོར་སྐྱོན་ཞུ་ག་ལ་ད་འཇིགས་སྐུལ་རིང་ལུགས་མང་པོ་ཞིག་ཡོང་གི་འདུག་བ། དེ་ཚོ་ཤེས་ཡོན་ཐོག་ལ་ཧ་ལས་པའི་ཕྱུག་པོ་རེད། ག་ཚོད་ཁོ་ཚོ་སྦོམ་བཟོ་ཤེས་ཀྱི་རེད། ཁོ་ཚོ་འདྲ་མི་འདྲ་ལག་ཆ་མཚོན་ཆ་གང་བྱུང་མང་བྱུང་བཟོ་ཐུབ་ཀྱི་རེད། ཡིན་ན་ཡང་ཁོ་ཚོ་ཆུང་ཆུང་སྐབས་སུ་ལ་ཁོ་ཚོ་ལ་བཟང་སྤྱོད་དང་བྱམས་སེམས་དང་བཟོད་སེམས་ཀྱི་ཁོར་ཡུག་བཟང་པོ་ཅིག་ཁོ་ཚོ་ལ་རག་མེད་པའི་གི་ཨ་ནི་ཞན་ཆ་འདི་ལ་གཞི་བཞག་བྱས་ན་ཁོ་ཚོ་ཆེན་པོ་ཆགས་ཙམ་པ་ལ་ཨ་ནི་འཛམ་གླིང་ལ་གཏོར་སྐྱོན་བྱེད་ཡ་དང་འཛམ་གླིང་ལ་གནོད་སྐྱེལ་ཡ་དང་དེ་འདྲས་ཅིག་ཆགས་འདུག་དེ་ཚོ་ང་ཚོ་བཟང་སྤྱོད་དེ་ཧ་ལས་པའི་གལ་ཆེན་པོ་རེད། གོང་ས་མཆོག་གིས་ད་ནན་ཏན་དུ་གསུང་གི་ཡོད་རེད་བ། དེ་ཚོ་ཙམ་པ་ལ་གོང་ས་མཆོག་གིས་གསུངས་པ་ནང་བཞིན་ང་ཚོ་དེའི་ཕ་མ་རྣམ་པ་ཚོས་ཀྱི་དེ་འདྲའི་བཟང་སྤྱོད་རོགས་ཀྱི་ང་ཚོ་ཁོར་ཡུག་ཅིག་ནང་ལ་བསྐྲུན་ཐུབ་པ་དེ་ན་གོང་ས་མཆོག་གི་བཀའ་དེ་སྒྲུབ་ཀྱི་ཡོད་རེད་བ། དེ་ལ་རྣམ་པ་ཚོ་མང་པོ་ཞིག་ཁྱེད་རང་སོ་སོ་རང་ལས་འགན་ཡོད་པའི་སྒང་ལ་ཡང་ལས་འགན་འཕར་མ་དུ་བྱེད་མཁན་དེ་འདྲ་ཡོད་རེད། ཨ་ནི་ལས་འགན་འཕར་མ་བྱེད་མཁན་གྱི་ལས་སྣེ་རྣམ་པ་ཚོ་ལ་ཨ་ནི་འཚམས་འདྲི་གི་མཇལ་དར་ཅིག་ཡོད་རེད། ད་དང་ཐོག་མ་དེ་ཨ་ནི་ང་ཚོ་ད་ལྟ་སློབ་གྲྭ་ལ་དམིགས་བསལ་གྱི་ད་ལྟ་རྒྱལ་གཅེས་ཀྱི་ཕྱག་རོགས་མེད་དུས་ཙམ་པ་ལ་ཨ་ནི་རྒན་ངག་དབང་ཆོས་འཕེལ་ལགས་ལ་ད་ལོ་དུ་མར་རྒན་ལགས་རེ་འདུན་ཞུ་བ་ནང་བཞིན་ཨ་ནི་རྒན་ལགས་ཀྱིས་རྒན་ཆབ་ཆ་བྱས་ནས་ཨ་ནི་རྒན་ལགས་ཀྱིས་འགན་ཆ་ཚང་དུ་བཞེས་གནང་གི་ཡོད། ཨ་ནི་རྒན་ངག་དབང་ཆོས་འཕེལ་ལགས་ལ་འཚམས་འདྲི་མཇལ་དར་ཅིག་ཕུལ་ཡོད། དེ་རྗེས་ལ་ད་ང་ཚོ་སློབ་གྲྭའི་ནང་ལ་ཨ་ནི་ང་ཚོ་སྡེ་ཚན་གསུམ་ཡོད་རེད། ཨིན་ཇི་སྡེ་ཚན། བོད་ཡིག་སྡེ་ཚན། ཨ་ནི་ཨང་རྩིས་སྡེ་ཚན་ལ་གསུམ་ཡོད། སྡེ་ཚན་རེ་རེ་ལ་ཨ་ནི་འགན་འཛིན་རེ་རེ་རྒན་ལགས་རེ་རེ་བསྐོ་གི་ཡོད་རེད། ཨ་ནི་བོད་ཡིག་སྡེ་ཚན་ནང་ལ་ཨ་ནི་འགན་འཛིན་རྒན་བློ་སྒྲོལ་མ་ལགས། ད་རེས་ཀྱི་སྐུ་མགྲོན་གདན་ཞུ་ཁག་གི་རྒྱབ་དཔོན་རྣམ་པ་དང་། ཨ་ནི་ཕ་མ་རྣམ་པ་ཚང་མ་ལོ། ཨ་ནི་ད་རིང་གི་མཛད་སྒོ་འདི་ལ་སྐུ་ངལ་འཛེམས་མེད་དུ་ཕེབས་པ་དེ་ལ་ཨ་ནི་སློབ་གྲྭའི་དགེ་ཆེ་གཙོས་པའི་ལས་བྱེད་སློབ་ཕྲུག་ཚང་མའི་ཚབ་ཞུས་ནས་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཞུ་ཡིན། ད་དེ་རིང་ཉི་མ་དང་པོ་ཁོ་ར་ར་རྔན་པ་ཁྱེར་ནས་སླེབས། རྔན་པ་སྤྲད་ཤག་མི་ཚང་འདི་ཕྲུ་གུ་ཆུང་ཆུང་ཚང་མ་ལ་རྔན་པ་སྤྲད་ཤག་ཝའོ། ཡ་ད་ང་ཚོ་དེ་དེ་རིང་ཇ་དང་འབྲས་སིལ་སློབ་གྲྭ་ལ་ཇ་དང་འབྲས་སིལ་བཏང་སོང་། ཨ་འདི་ད་ཆོས་སྐྱིད་དང་ཁོང་ཚོ་ལ་རྔན་པ་སྤྲད་ཤག་ད། འདི་ད་ཆོས་སྐྱིད་ཁོང་ཚོ་དེ་ད་ལྟ་གསོལ་ཇ་བར་གསེང་། དེ་རིང་ཉི་མ་དང་པོ་གསོལ་ཇ་ག་ཅིག་རེད། ད་ད་ལྟ་ཁོང་ཚོ་འབྲས་སིལ་དང་གསོལ་ཇ། ཕྲུ་གུ་ཚང་མ་དེ། ད་དེ་དེ་རིང་ཁོང་ཚོ་དེ་ད་ལྟ་བར་གསེང་ལ་རྩེད་མོ་རྩེ་དེ་ཤག་ད། རྩེད་མོ་རྩེ་རྩེད་མོ་རྩེ་འོང་། ཆོས་སྐྱིད་རྩེད་མོ་རྩེ་ཆོས་སྐྱིད། ད་རྩེད་མོ་རྩེ་དེ་ཚང་མ། ག་འདྲ་རྩེད་མོ་རྩེ་གི་དེ། རི་ཡོང་ད། ཨ་དེ། དེ། One, two, three, four. ཇི་རི་ས་ཇི་རི་ས། ཀྱུ་ད། འདི། ཝུ། ཝུ། ཁོ་ཚོ་རི་མོ་སྙིང་རྗེ་མོ་འདི་བྲིས་ཏེ་རྩེད་མོ་རྩེ་ས། ད་རྩེད་མོ་རྩེ་དེ་ད་རིང་ཉི་མ་དང་པོ་ཁོ་ཚོ་སོང་གོ་འདི། ཡ། ལན་ཏིང་ལིག་དེ་ལན་ཏིང་ལན་ཏིང་། ལན་ཏིང་ནི་ཟ་གི་འདུག་ལན་ཏིང་ནི། ད་རྩེད་མོ་རྩེ་ས་དེ། ཁྱེད་ཚོ་འཛིན་གྲྭ་ག་ཚོད་རེད། གཉིས་པ། འཛིན་གྲྭ་གཉིས་པ་ཡིན་ཁོང་ཚོ་དེ་རྩེད་མོ་དེ་འདྲ་རྩེ་གི་རེད། ཡ་ད་ཁྱེད་ཚོ། འདི་ཐུག་ཛ་ནས་ཁོ། ཨ་ལ་ག་རེ། ཐུག་ཤུ་ཛ། ག་རེ། ཤུ་བེ། ཨ་ཆུ་དེ་ཐུག་ཛ་སྟ། མ་རི་གིར་ཆུ་གེ། ཡ་ད་ད་ནང་ལས་ཚན་པ། ད་ད་རིང་ཆུ་གེ་ཁོང་ཚོ་འཛིན་གྲྭ་འགྲོ་མི་འདུག་ད་རིང་མཛད་སྒོ་ཚོགས་ཨ་ནི། ད་དེ་འདྲ་ལེན་པ་དེ་ནང་ལ་དེ་ཆུ་གེ་དེ་ཆུ་གེ་ད། ཆུ་གེ། Yeah.